སེམས་པ་ཁག་པོ་ཅིག་རེད་བ། གཉེན་ཉེ་ཚན་གྱིས་ཁྱེད་རང་གི་ཆེད་དུ་བསམ་བློ་བཏང་ཐུབ་ཀྱི་རེད་པས། ཁྱེད་རང་བསམ་བློ་ཞེ་པོ་ཁག་པོ་བཟོ་ཤག་ཁྱེད་རང་དེ་བསམ་བློ་མ་བཏང་ངས་བསམ་བློ་བཏང་དགོས་ཟེར་ལབ་ཡ་ཡོད་རེད། ཡོད་མ་རེད་བ། ཡོད་མ་རེད་བ། རེད་བ། འཛམ་བུ་གླིང་ཕྱི་ལོགས་འཛམ་བུ་གླིང་ཆ་ཚང་དཔེ་དེ་གསེར་དང་དངུལ་ཆགས་བསྡད་ཡོད་ན་ནང་ལོགས་བསམ་བློ་འཁྲུག་བསྡད་ཡོད་ན་གང་ཡང་ཕན་གྱི་མ་རེད་དེ། དེ་དངོས་ཡོད་གནས་ཚུལ་རེད། དེ་བྱེད་དུས་གཉེན་ཉེ་ཚན་གྱིས་ཁྱེད་རང་གི་བསམ་བློ་བཏང་ཐུབ་ཀྱི་མི་འདུག་བ། ཁྱེད་རང་ཚབ་བསམ་བློ་བཏང་ཐུབ་ཀྱི་མི་འདུག་བ། ཁྱེད་རང་གཉེན་ཉེ་ཚན་གྱིས་གཉེན་ཉེ་ཚན་གྱིས་སྡུག་ཅག་རེ་བྱེད་དགོས་མ་རེད་ད། གཉེན་ཉེ་ཚན་ཁོ་རང་ལ་སྙིང་རྗེ་དེ་ཨིན་ཇི་སྐད་མ་སོང་ན་limited capacity། Limited capacity མ་གཏོགས་མེད་ད་བྱེད་མི་འདུག་བ། ཨེ་འདུག་སྟ་དེ་ཁྱོད་རེད་ད་སྙིང་རྗེ། ད་སོ་སོ་སྤུ་གུ་ར་ཅིག་ཅིག་སྐད་ཆ་ཤོད་ནས་མ་ཉན་སྡུག་རིང་ངན་ཟེར་བྱས་འཁྲུག་བསྡད་དེ་ནས་བསླབ་བྱ་རྒྱབ་བསླབ་བྱ་རྒྱབ་ཨེ་རྩ་ནས་མ་ཉན་ག་རེ་བྱེད་བ། ད་མིག་ཆུ་ར་བཏང་བསྡད་དེ་ཁྱོད་མ་གཏོགས་གང་བྱེད་མི་འདུག་བ། སོ་སོས་མ་བྱས་ནས་བྱེད་མི་འདུག་བ། དེ་ད་གཉེན་ཉེ་ཚན་གྱིས་བྱེད་ཡོད། ཨེ་ནས་ཐ་མ་ཤི་བའི་ཉིན་མོ་ནས་གང་ཡང་བྱེད་མི་འདུག་བ། ཤི་དགོས་མ་རེད། མ་ཤི་གོང་ནས་རེད། དཔེར་ན་ཁྱེད་རང་ད་ལྟ་འདི་ད་སློབ་སྦྱོང་བྱ་མཁན་ནས་ལས་ཀ་བྱེད་ལ་བསྡད་ཡོད་རོགས། གཉེན་ཉེ་ཚན་ཚང་མ་མཉམ་དུ་ཁྲིད་བསྡད་ཡོད་རེད། ད་ལྟ་མཉམ་དུ་ཁྲིད་བསྡད་ཡོད་རེད། ཚང་མ་ག་པར་འགྲོ་ས་ཁྲིད་ཀྱི་ཡོད་རེད། ཁྲིད་ཡས་མེད་བ། ངལ་གསོ་ནང་ལ་གཉེན་ཉེ་ཚན་ཁྲིད་དགོས་མཉམ་དུ། ཁྲིད་ཡས་མེད་བ། ཁྲིད་ཡས་མི་འདུག་བ། བསམ་བློ་དེ་མཉམ་དུ་འདུག་བ། སོ་སོ་ཉལ་ཁྲི་ནང་ལ་ཡོད་ནས་བསམ་བློ་དེ་ཡོད་རེད་ད། བསམ་བློ་སྡུག་ག་ཅིག་བཏང་ནས་མ་སྐྱིད་པ་ཆགས་ཡོང་གི་རེད། ཡག་ག་ཅིག་བཏང་ནས་སྐྱིད་པོ་ཆགས་ཡོང་གི་རེད། དེ་གཉེན་ཉེ་ཚན་དེ་ཁྲིད་ས་ཁེལ་མི་འདུག་བ། དེ་དང་སོ་སོ་གི་དངོས་གནས་གྲོགས་པོ་བློ་ཁེལ་བ་དངོས་གནས་དེ་ག་རེ་རེད་ཟེར་ན། བསམ་བློ་བཏང་སྟངས་ཡག་པོ་ཅིག་ཡོད་ན་དེ་དངོས་གནས་གྲོགས་པོ་རེད་ད། ག་པར་འགྲོ་ན་ཁྱེད་རང་ཨ་མི་རི་ཀ་འགྲོ་ན་བསམ་བློ་དེ་ཡོང་གི་རེད། གསང་སྤྱོད་ནང་འགྲོ་ན་བསམ་བློ་དེ་ཡོང་གི་རེད། ག་པར་འགྲོ་ན་བསམ་བློ་དེ་ཡོང་གི་རེད། བྱས་ཙང་that is your most reliable friend. དེ་དགོས་འདུག་བ། ད་དེ་གནས་ཚུལ་འདུག་སེ་ཤེས་དགོས་རེད། ཁྱེད་རང་ཚོ་ནང་ཆོས་སྦྱང་དགོས་རེད་སྦྱང་དགོས་རེད་སེམས་ཤུགས་བརྒྱབ་སྟེ་ཀུན་སྤྱོད་ཀྱི་ཞེ་པོ་དཀའ་ལས་བརྒྱབ་སྟེ་གནད་འགག་དེ་ལ་ཐུག་དེ་འདྲའི་གི་ནང་ཆོས་གནས་སྟངས་དེ་ཡག་པོ་ཅིག་དང་འཁོར་བའི་གནས་སྟངས་ཟེར་ནས་ད་དངོས་ཡོད་གནས་ཚུལ་གནས་སྟངས་ཡག་པོ་ཤེས་མཁན་དེ་ཡིན་ན། ཁོ་དགའ་ན་དགའ་ཆོག་ཆོག་སྡུག་ན་སྡུག་ཆོག་ཆོག་ཞིག་མ་རེད། དགའ་ན་དགའ་ཆོག་ཆོག་སྡུག་ན་སྡུག་ཆོག་ཆོག་ད་དགོས་རེད་བ། དེ་ད་ག་རེ་བྱེད་དགོས་ཟེར་ན་དེ་འདྲའི་ནང་ཆོས་ཀྱི་གནས་ཚུལ་ཡག་པོ་མ་ཤེས་མཁན་ཅིག་ཡིན་ན་གཅིག་དགའ་དུས། ཐག་ཐག་གློད་བྱས་ནས་བག་ཆགས་ཅིག་རེད། You get so excited that you burst out. ལྒང་བུ་ནང་བཞིན་ཅིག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 ་ཏག་བྱེད་འགྲོ་འདུག་བ། སོ་སོ་ལ་མིང་འདྲ་བོ་ཅིག་བྱུང་རྒྱུ་ཅ་ལག་འདྲ་བོ་བྱུང་སྟེ་ཀྲོག་ཀྲོག་ཅིག་ཆགས་བཞག་པ་ལ། ཨེ་ནི་འགྲོ་སྟངས་དེ་མ་འདྲ་འདྲ་ཅིག་འགྲོ་བ་ཞིག་ཨེ་ནི་མི་ལ་མཐོང་ཆུང་བཏང་ཡས་དེ་ཤེས་ཁ་དེ། ད་དེ་ཕྱིར་དེ་pride goeth before a fall ཅིག་དོ་ཡིན་བསམ་པའི་ཡོད་པ། ང་རྒྱལ་ཅན་དེ་ནི་ཨེ་ནི་གང་འཚམ་ཅིག་ནས་ཟག་ཡས་མ་གཏོགས་ཡོད་མ། མིག་གནམ་ལྟ་ནས་འགྲོ་ན། རིག་རེད་བ། ཤ་ང་རྒྱལ་གྱི་ལྒང་བུ་ཟེར། ང་རྒྱལ་ལྒང་བུ་ནང་བཞིན་བྱས་ན་ནི་གང་འཚམ་ཅིག་ནས་བག་ཆགས་ཐེབས་དགོས་ཏེ། ཆོ་ཡོད་མ་རེད་སོ་སོ་ལ། དེ་ལྟར་ནང་ཆོས་ཀྱི་སྦྱང་བ་ཡིན་ན་སོ་སོ་ལ་རྒྱུ་ཅ་ལག་དང་གཉེན་ཉེ་དེ་འདྲ་ག་རེ་ཡིན་ན་ཕུན་སུམ་ཚོགས་པ་ཡག་པོ་ཆགས་ཡོང་གི་ཡོད་ན། ད་དེ་སྐལ་བ་བཟང་། ཚེ་སྔོན་མའི་ལས་ཡིན་ན་ཡང་འདྲ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཡིན་ན་ཡང་འདྲ། ང་རང་དཀའ་ལས་བརྒྱབ་པ་བྱུང་བ་ཡིན་ན་ཡང་འདྲ། རེ་བ་ཐམས་ཅད་ཡག་པོ་ཆགས་ཀྱང་ད་ཡག་པོ་རེད། ད་ཡག་པོ་དེ་ཡོད་པའི་སྐབས་ལ་ངས་འདི་བེད་སྤྱོད་ཡག་པོ་ཅིག་བཏང་། རྒྱུ་ཅ་ལག་ཡིན་ནའི་རེད། ཡོན་ཏན་ཡིན་ནའི་གང་ཐུབ་ཐུབ་ཅིག་མི་ལ་ཕན་ཐོགས་བྱེད་བསམ་བློ་བཏང་། རེད་བ། བྱེད་ཀྱི་ཡིན་ན། རང་སྐྱིད་པ་རོགས་སྐྱིད་པ་དེའི་ཐོག་ནས་ནམ་ལངས་པ། གཉིད་སྐྱིད་པ་རྨི་ལམ་འཇམ་པ་དེའི་ཐོག་ནས་ནམ་ལངས་པ་དེ་དེ། གཉིད་སྐྱིད་པ་རྨི་ལམ་འཇམ་པ་དེའི་ཐོག་ནས་ནམ་ལངས་པ། དེ་ཡོང་གི་རེད་ད། སྐྱིད་པོ་ཡོང་གི་འདུག་བ། སྐྱིད་པོ་འདུག་ཟེར་གི། ད་དེ་མ་གཏོགས་ཀྱི་རྒྱུ་ཅ་ལག་དང་གཉེན་ཉེ་ཚན་དང་ཏོག་ཙམ་ཏོག་ཏོག་ཞིག་ཞིག་ག་བྱེད་ད། ད་ཆ་རེད། མིག་ལ་ད་ཁོ་དེང་སང་རྒྱུ་ཅ་ལག་དང་ཏོག་ཙམ་ད་ཁོ་ཏོག་ཏོག་ཞིག་ཏོག་ཏོག་ཞིག་མི་ཁྱི་ནི་རྒྱུ་དག་ཁྱི་ནི་མི་འདུག་སྔོན་མ་ང་གཉིས་གྲོགས་པོ་ཞིག་ཡིན་ད་དེང་སང་ཁོ་ཁ་ཡ་མ་གྲག་ག་བྱས་དངོས་གནས་ཞིག་འདུག་ད། མི་ཁ་ཤས་དེ་འདྲ་དངོས་གནས་ད་དེ་ཚོ་ང་ཚོ་བོད་པའི་རིག་གཞུང་མ་རེད་དེ། བོད་པ་ནང་ལ་སྤྱིར་བཏང་ཞེ་དྲག་དྲག་པ་ཡོད་རེད་ད། སོ་སོ་ལ་ཡོད་པ་དེ་མཁྱེན་དགོས་རེད། ཡིན་གཅིག་མིན་གཅིག་མཐོང་ཆུང་བཏང་ནས་དཔེ་མ་སྲིད་ཡག་པོ་རེད་དེ། དེ་ང་རང་ཚོས་ད་ལྟ་ཡིན་ཤག་ཤག་བྱེད་ཀྱི་འདུག་བ། ཕྱི་ལོགས་མི་གིས་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་ཡོད་རེད་ད། ད་ཉིན་གཞེས་ནིང་ཡིན་ན་གཅིག་ལ། ཉིན་ཡིན་ན་དགུ་ཉིན་ཡིན་ན་གཅིག་ལ། ད་སྤྱིར་བཏང་ང་ཨིན་ཊར་བིའུ་བྱེད་རིང་ད་དེ་རྡ་རམ་ས་བསྡད་ཀྱི་ཡོད་ད་མང་པོ་ཞིག་ཡོང་གི་འདུག་བ། དེ་ནས་ཌེན་མག་ནས། ཌེན་མག་ཨ་ཅག་གཉིས་སླེབས་སོང་བ། ཨིན་ཊར་བིའུ་བྱེད་ཀྱི་ཡིན་ཟེར། དང་པོ་ཡི་གེ་བཏང་ཟེར་ནས་དངོས་སུ་སླེབས་སོང་། དེ་ནས་ཨིན་ཊར་བིའུ་བྱས་ནས་ད་ལྟ་དེ་བཟོ་རོགས་དེ་ཚོ་ང་དེ་མ་གཏོགས་བཤད་ཡ་ཡོད་མ་རེད་བ། དེ་འདྲའི་བཟོ་རོགས་བཤད་ཀྱི་བསྡད་རོགས། ཨིན་ཊར་བིའུ་ཚར་ནས་དགའ་བོ་ཞེ་པོ་ཅིག་འདུག་རང་གི་སྐད་ཆ་བཤད་བསྡད་འདུག་ཚང་མ་དཔེ་དེ་གསར་པ་རེད་ཤག་ཟེར། དེ་མི་ཚེ་ནང་བསམ་བློ་བཏང་སྟངས་རྦད་དེ་ཁ་བཏང་ཡིན་འདུག་བ་ཟེར། ཡག་པོ་དེ་འདྲའི་དཔེ་དེ་དཔེ་མ་སྲིད་ཡག་པོ་དེ་འདྲའི་བཏང་ཡིན་འདུག་བ་ཟེར། དེ་ལབ་ནས་ཁོ་གཉིས་དཔེ་གོ་མྱོང་མི་འདུག་བ། དེ་འདྲའི་ཁོ་ཚོ་ལས་ཀ་བྱེད་སྟངས་བསམ་བློ་བཏང་སྟངས་ཁ་ཁ་བཏང་བསྡད་ཀྱི་ཡོད་རེད་བ། དཔེ་མ་སྲིད་རྩ་ཆེན་པོ་བརྩི་འདུག་ད་དེ་ཚོ་ང་ཚོ་ནུབ་ཕྱོགས་ཡིན་གཅིག་མིན་གཅིག་དགོས་འདུག་ཟེར། ནང་པ་དེ་འདྲ་མ་རེད་ད། དེ་འདྲ་དགའ་བོ་བྱེད་ཀྱི་འདུག་བ། དེ་ལྟ་དེ་ང་རང་ཚོ་ལ་སོ་སོ་ལ་ཡོད་པ་དེ་སོ་སོ་ཧ་གོ་བ་བྱས་ནས། དེ་ལ་སོ་སོ་སྦུག་ལ་གསེར་ཡོད་དུས་ནང་སྦུག་ལ་གསེར་བཞག་ཡོད་ན། དེ་གསེར་ཡིན་པ་ཧ་མ་གོ་བྱས་རྡོ་ཡིན་བསམ་བྱས་བདག་པོ་མ་བྱས་གཡུག་བཞག་ན། ཡང་མིན་ན་བརླག་འགྲོ་རེད། ཡང་མིན་ན་མི་རྐུ་མ་རྐུ་འགྲོ་རེད་བ། འོ་དེ་བྱས་ཙང་གསེར་ནང་བཞིན་གྱི་ང་ཚོ་ནང་ཆོས་ཀྱི་ད་ཡ་རབས་བཟང་སྟངས་མི་དཀྱུས་མ་ཅིག་ལ་ཡིན་ན་སོ་སོ་མ་ཤེས་ན་ཡང་ཡིན། ཀྱང་སོ་སོ་ཕ་མ་དང་ད་དགེ་རྒན་དང་དེ་ཚོ་བཀའ་དྲིན་གྱིས་བོད་པ་ལ་ཡག་པོ་ཞེ་པོ་ཡོད་རེད་ད། ད་ལྟ་སོ་སོ་གི་ཆོས་ཞེ་དྲག་ཤེས་ཀྱི་མེད་བསམ་ནས་སེམས་ཤུགས་ཆག་གི་ཡོད་མ་རེད་ད། ཡ་རབས་སྤྱོད་བཟང་དེ་ག་རེ་བྱས་ན་ཏོག་ཙམ་བག་ཆགས་འགྲོ་དེ་འགོས་དེ་ཡོད་རེད་དེ། དེ་རྩ་ཆེན་པོ་ཞེ་པོ་རེད་ད། འཛམ་བུ་གླིང་ལ་དགོས་ཀྱི་ཡོད་རེད་དེ། བོད་པ་གཅིག་པོ་མ་རེད་ད། འཛམ་བུ་གླིང་ལ་དགོས་ཀྱི་ཡོད་རེད་དེ་དྲག་དེ་དུས་དེ་ཧ་གོ་ནས་ང་ལ་འགན་ཆེན་པོ་ཡོད། ང་དེ་བསོད་ནམས་ཆེན་པོ་ཡིན། མི་མང་པོ་ཅིག་ལ་བདེ་སྐྱིད་སྒྲུབ་ཡས་ཀྱི་ཞག་རྩི་འདྲ་བོ་དེ་ཡོད་བསམ་ནས་དགའ་བོ་བྱེད་དགོས་རེད་ད། དེ་ང་ཚོ་སོ་སོས་ཤེས་ཀྱི་མ་རེད། སྔོན་མ་ང་ཡང་དེ་དོགས་པ་ཆགས་མྱོང་། ང་ལོ་ཆུང་ཆུང་སྐབས་ལ། ང་ཡང་དེ་སྐལ་བ་བཟང་པོ་འདྲ་ཅིག་རེད་ད། ལོ་ཆུང་ཆུང་སྐབས་ནས་ནང་ཆོས་སྦྱང་ཡིན་ན་མང་པོ་གོ་སྐབས་རག་ཡོད་རེད། ཡིན་ན་ང་དོགས་པ་ཆགས་མྱོང་། དོགས་པ་ཆགས་ཆོག་རུང་། དེ་རྒན་པ་ཚོས་ལབ་ཀྱི་ཡོད་རུང་། ང་ཚོ་བོད་པ་གི་བོད་མི་ལ་སྐྱེས་པ་དེ་སྐལ་བ་བཟང་པོ་ཞེ་པོ་རེད་ད། ད་ཆོལ་ཁ་རེད་དེ་ཞེན་ཁོག་སྐད་ཆ་རང་རེད་བསམ་གྱི་ཡོད། མི་སྐྱེས་པ་དང་ཨ་མི་རི་ཀ་མི་སྐྱེས་པ་མི་ནི་མི་རང་སྐྱེས་རེད། ག་རེ་དམིགས་བསལ་ཡོད་ན་བསམ་གྱི་ཡོད། དེ་ལ་ག་ལེ་ག་ལེ་ངས་དེ་རོབ་ཧ་གོ་གི་འདྲ་ཅིག་བྱས། ཁ་སང་ནས་ང་ཚོ་བོད་མི་ལ་སྐྱེས་པའི་བཀའ་དྲིན་རེད། ཁ་སང་དེ་དཔེ་ཆ་འདྲ་ཅིག་ཡོད་ན་འདི་གི་རྩ་ཆེན་པོ་བྱས་ནས་ཡར་བཞག་གི་རེད་བ། སངས་རྒྱས་སྐུ་ཟ་རུང་དང་སྤྲེའུ་དམ་པ་ཟ་རུང་དང་ཡར་རྩ་ཆེན་པོ་བྱས་ནས་ཆོས་ཟབ་པོ་ཤེས་ཀྱི་ཡོད་ན་མེད་ན་རྩ་ཆེན་པོ་བརྩི་ཡས་རེད་བ། དང་མི་རྒན་པར་དེ་གུས་ཞབས་བྱེད་རེད་བ། དེ་འདྲ་ཡོད་རེད་བ། ང་ཚོ་ཚང་མ་ལ་ཡོད་རེད་བ། དེ་ཚོ་ཁ་ཤས་དཔེ་མཁས་པ་ཞེ་པོ་ཅིག་ནང་ཆོས་སྦྱངས་ནས་མཁས་པ་ཅིག་དེབ་བྲིས་བཞག་མཁན་དེ་འདྲ་ཡོད་རེད། འདི་ན་སྐུ་མདུན་གསུང་ཆོས་གནང་དུས་དཔེ་ཆ་ཅིག་འདི་གི་བར་མཚམས་ཅིག་རྐུབ་བྲག་སོང་ན་དཔེ་ཆ་རྐུབ་ལ་བཞག་བསྡད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་པར་ཡོད་ནའི་རྐུབ་ལ་བཞག་ནས་བསྡད་ཀྱི་འདུག་བ། ད་ནང་ཆོས་སྒང་ལ་ད་མཁས་པ་ཡིན་ཟེར་གོ་རེད་ད། ནང་ཆོས་སྒང་ལ་མཁས་པ་ཡིན་ཟེར་གོ། དེ་ད་ཕན་མ་སོང་། དེ་ད་ཁོ་ཞབས་ཕྱི་འདི་གི་དམིགས་བསལ་ཅིག་འདུག་བ། དམིགས་བསལ་ཅིག་འདི་ཤེས་དགོས་ཀྱི་འདུག་བྱས་ཙང་ད་ནང་གི་སྐད་ཆ་བཤད་དེ་གཙོ་བོ་ག་རེ་ཟེར་ན། ཕྱོགས་གཅིག་ནས་སློབ་སྦྱོང་དགོས་རེད། འདྲ་བ་སློབ་སྦྱོང་ཟེར་དུས་ནང་ཆོས་གཅིག་པུ་སློབ་སྦྱོང་མ་རེད། ནང་ཆོས་སློབ་སྦྱོང་འདི་ད་ང་ཚོ་གི་ཡོད་ན་མེད་ན་བོད་པའི་གི་ངོམ་ཡས་ངོམ་ངོམ་ཆར་ཆར་བྱས་ཏེ། འཛམ་བུ་གླིང་གཞན་དག་ལ་ངོམ་ནས་ཕན་ཐོགས་པོ་བཤད་འགྲོ་དེ་དེ། གཙོ་བོ་ང་ཚོ་སྐྱབས་མགོན་རིན་པོ་ཆེ་ངོམ་ནས་འགྲོ་གི་ཡོད་རེད། སྐྱབས་མགོན་རིན་པོ་ཆེའི་གཟི་བརྗིད་དེ་གཙོ་བོ་ནང་ཆོས་དང་དེ་འདྲའི་ཐོག་ནས་སྟོན་གྱི་ཡོད་རེད། དེ་ག་ནང་བཞིན་སྐྱེས་བུ་དམ་པ་བླ་མ་མང་པོ་ཞིག་གིས་ད་ཡར་ནང་ཆོས་བཤད། དེ་ལ་བརྟེན་ནས་ང་ཚོ་མང་པོ་ཞིག་ག་བོད་པ་ཅིག་ཡིན་མདོག་མདོག་བྱས་ཏེ་ནང་ཆོས་རེད་མི་འདུག་ཆབ་སྲིད་རེད་འདུག་བས། འོ་ཁྱེད་ནི་མ་རེད་ད། དེ་ཆབ་སྲིད་དགོས་དགོས་མ་རེད་ཟེར་བ་མ་རེད་ད། ངས་ཚོ་ཚང་མ་དགོས་ཡས་མང་པོ་ཡོད་རེད། ད་ལྟ་ང་ཚོ་ངོམ་ངོམ་ཆར་ཆར་བྱས་ཏེ་ཡོད་དེ། སྔོན་མ་མི་རབས་ཚོ་གི་དཀའ་ལས་བརྒྱབ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་དང་བསྟན་འགྱུར་ཟེར་རྩ་ཆེན་པོ་འདི་དཀའ་ལས་འོ་ཅི་ད་དེ་དཀའ་ལས་དེ་བྱང་སུ་ཀློག་པར་དངོས་གནས་བྱས་ན་དཀའ་ལས་ག་ཚད་བརྒྱབ་ཀྱང་ལོ་ཙཱ་བ་དེ་ཚོ་དཀའ་ལས་བརྒྱབ་ནས་དེ་གས་ཚང་མ་བསྒྱུར་བྱས་ནས་ད་བཀའ་འགྱུར་བསྟན་འགྱུར་ཟེར་ནས་པོད་200 300་ཅིག་ཡར་བརྩིགས་ཡས་ཀྱི་འདུག་བ། འཛམ་བུ་གླིང་ལ་ཡོད་མ་རེད།